དྭགས་བོད་རིགས་རྩེད་ཐང་དུ་བོད་མི་མང་ཚོགས་ལ་བསྩལ་བའི་བཀའ་སློབ། སྲོག་གི་སྙིང་པོ་དང་བཀའ་བབས་ཀྱི་ཞུ་སྒོ། རྩ་བ་རང་ཉིད་བོད་པ་ཡིན་བསམ་པའི་བསམ་བློ་དེ་བརྟན་པོ་སྡོད་དགོས་པ་མ་ཟད། ང་ཚོ་རང་དབང་བྲལ་བ་དེ་སླར་གསོ་བྱེད་དགོས་བསམ་པའི་བསམ་བློ་དེ་ང་ཚོའི་སྲོག་གི་སྙིང་པོ་ཆགས་ཡོད། སྙིང་གི་དཀྱིལ་དུ་འཇོག་དགོས། དེ་བཞིན་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་མ་བརྗེད་པའི་ཐོག་ནས་སློབ་སྦྱོང་དང་མཐུན་རྐྱེན་གྱི་ལས་ཀ་དེ་མིན་བྱེ་བྲག་གི་ལས་རིགས་གང་ཞིག་ཡིན་ནའང་། རང་ཉིད་ཀྱི་སྐབས་སུ་བབས་པའི་ལས་ཀ་དེ་གང་ལྟར་བོད་མི་རིགས་ཀྱི་ཞབས་འདྲེན་མི་ཞུ་བ་དང་། བོད་མི་རིགས་ཀྱི་མཚན་ལ་གོང་དུ་སྤེལ་བའི་ཐོག་འགྲོ་དགོས་པ་དེ་རྩ་བ་རེད། མི་སུ་ཞིག་ཡིན་ནའང་དངོས་འབྲེལ་མ་འོངས་པའི་མདུན་ལམ་ལ་རྒྱལ་ཁ་ཐོབ་པ་ཞིག་བྱ་བསམ་ན་སྤོབས་པ་དགོས་པ་ལས་ངས་མི་ཐུབ་ངས་མི་འཇོན་བསམ་ནས་བསྡད་ན་རྒྱལ་ཁ་ཐོབ་ཐུབ་ཐབས་མེད། ང་ཚོས་ལྐུགས་པ་དང་ཧམ་པ་བྱས་ཏེ་གནོད་སེམས་ཀྱི་ལས་ཀ་བྱས་ན་ནོར་འཁྲུལ་རེད། རྒྱུ་མཚན་ལྡན་པའི་ཐོག་དངོས་འབྲེལ་ང་ཡིས་ནུས་ངས་ཐུབ་སྙམ་པའི་བསམ་ཚུལ་དེ་སྤོབས་པ་ཟེར་ཡིན་པས་དེ་དགོས་ཀྱི་ཡོད། ཐུགས་རྗེ་གནང་།